कलर में चाहिए। नीचे नीचे खाकी वाली कड्डा वाला। ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་ཡིན་པས། དེ་རིང་ང་དེ་ང་རང་བསྡད་ཡོད། སོ་ཕ་རྫིག་པོ་སྤྲང་མོ་ཞིག་འདུག་སོ་ཕ་རྫིག་པོ་ཞིག་འདུག་ལེ། མར་ད་འདི་གོལ་ཌེན་འདི་རིང་ཐུང་ག་ཚོད་འདུག་གོལ་ཌེན། जी सर, जी सर, बता दो। मैच करेगा। ये तो गंदा हो जाएगा इसका। हाँ? ཨོ་ཁེ། ད་དེ་རིང་ཁ་སང་ཁྱོད་ཚོ་ངའི་བི་ཌི་ཡོ་མཐོང་ཡོད་ཀྱི་རེད། ང་ཚོ་མཆོད་ཁང་ག་ཅིག་ནང་ལོགས་གང་ཚ་ཚོན་ཁྲ་བཏང་མང་པོ་དཔེ་བྱས་ཡོད་ར། ད་འོ་དེ་གང་ཚ་ཚར་ཚར་རེད། ད་ང་ཚོའི་ཚང་མ་སྒྲིག་ཡ་གང་ཚ་ཡ་སྒྲིག་ཚར་རེད། མཆོད་ཁང་ནང་ལོགས་ལས་ཀ་མང་ཆེ་ཚར་ཚར་རེད། ད་ཁྱོད་ཚོ་དེ་རིང་ང་མཆོད་ཁང་ག་ཅིག་ཁྱོད་ཚོ་ལ་སྟོན་ཡ་མེད་ར། ད་ག་ཅི་ཡ་རེད། ཁྱོད་རང་ཚོ་རྗེས་ལ་སྟོན་དུས་ག་ལ་གང་ཚ་སྟོན་ཡ་འདུག་ལོ། དེ་མཉམ་དུ། མཆོད་ཁང་གང་ཚ་སེ་ཊིང་ག་འདྲ་བཞག་ཡོད་མེད། རུམ་ག་འདྲ་བཞག་ཡོད་མེད། ཨ་ནི་ཕྱི་ལོགས་ལི་ཝིང་རུམ་ཞིག་དང་འོ་དེ་ག་འདྲ་བཞག་ཡོད་མེད། ཨ་ནི་འདི་མཉམ་དུ་ལ་སར་པ་རའི་ཛི་ཆེན་པོ་ཞེ་པོ་ཅིག་ཡོད་ད། སར་པ་རའི་ཛི་ཆེན་པོ་ཞེ་པོ་ཅིག་སླེབས་ཁྱོད་རང་ཚོ་ལ། སི་ཊེ་ཊུན་བྱེད་རོགས་བྱེད་ཡིན་གཅིག་མིན་གཅིག་དེ་རིང་ང་ཚོ་དེ་བི་རོ་ཌི་ལ་ཤོ་པིང་བྱེད་ག་སླེབས་ཡིན། དེ་ཡ་རང་། ཨ་ཁྱོད་ཚོ་ཧ་གོ་ར་དེ་ཤོ་པིང་བྱེད་ས་དེ་ཁྱོད་རང་ཚོ་ས་ཆ་ག་པར་ཡོད་མེད། བི་རོ་ཌི་གི་ནམ་རྒྱུན་ང་ཤོ་པིང་བྱེད་ས་ཞིག་འདུག་འོ་དེ་ག་རང་རེད། དེ་རིང་ཨ་མ་དང་ཨ་བུ་ཕྲུ་གུ་གཉིས་ཆར་སླེབས་ཡོད་རེད། མཉམ་དུ་དེ་རིང་ང་ཚོ་པར་ཏ་ཉོ་ཡ་དང་ཨ་ནི་ཁ་ཤས་ཤིག་ལྷག་ཡོད་རེད་ཡ། ལི་ཝིང་རུམ་ག་ཅིག་པར་ཏ་ཉོ་ཡ་རེད། ཨ་ནི་ཕྲུ་གུ་ག་ཅིག་པར་ཏ་ཉོ་ཡ་རེད། འོ་དེ་ཆེད་དུ་མར་སླེབས་ཀྱི་ཡོད་རེད། པར་ཏ་ཉོ་ཡ་དེ་ཡང་གདམ་དགོས་ར་ཨ་མ་འོ་ཕྱིན། དེ། ये सेम प्लेन में है। ད་ཁོ་ག་ལ་གར་གར་གདམ་གི་ལྟ་བ། གདམ་ཡ་མེད་ད། प्लेन में སྟོན་ད་ལེ་ཡོད། प्लेन में फिर वैसा ही होगा जो हाँ। नहीं, ये मोटा है क्या? वो ये मोटा, ये मोटा है। ये बॉम्बे का। ཨ་མ་ག་ལ་གདམ་རྒྱུ་དེ་ཁྱོད་རང་ཁྲག་ཁྲག་འདུག་འདི་ནི་ཡག་པོ་ར་གང་འོང་། ད་མེད་ད། འདི་མ་གཏོགས་ཅ་དར་ཡང་མེ་ཆི་རོ་ལ་ཅ་དར་ལ། ཅ་དར། བཙོག་པ་ཆགས་རོ་ལམ་སང་། ན་ན་ན་བཙོག་པ་ཆགས་ག་རེ་ཁོ་ག་ཞིག་བཙོག་པ་ཆགས་རོ། བཙོག་པ་ཆགས་ཡོད་མ་ར་བཙོག་པ་མ་ཆགས་ན་མེ་ཆིང་རེད་དེ། ཨོ་ཕེ་ར་མེ་ཆིང་ཁྲག་ཁྲག་འདུག་པས་ཕ་བསྟན་ད། ཕེ་ར་ཅ་དར་ཝའོ། བཙོག་པ་ལམ་སང་ཆགས་རོ་ད་ཞུ་ར་དེ། བཙོག་པ་ཆགས་མ་རེད། སྤྲོད་ཡོད་རོ་ཡ། ཨོ་འདི་ག་བཙོག་པ་ཆགས་ན་སྤྲོད་ཡོད་རོ་ཡ། ཧེ་ལོ། དེ་རིང་ག་པར་སླེབས་འདུག་ཚང་མ་ལ་ལ་ཡོད་ཀྲམ་ལ་ག་པར་སླེབས་འདུག་ས་ཁ་ཟིན་ནི་པོ་ར་ལས་ཀ་རྐྱང་རྐྱང་ལས་ནི་ར། དེ་རིང་ཡང་ཏིས་ཡང་ཡ་ལ་ག fresh beautiful mom ཚང་མ་ལ་ད་དེ་ད། ངས་ཀའོ་ག་ཉང་། This my white snow white. Nice. འདི་སོ་ཕ་ཁྱིམ་ཡག་པོ་འདུག་སོ་ཕ་ཡག་པོ་འདུག་ཆེན་པོ་འདུག་ལི་ཝིང་རུམ་འདི་ས་སོ་པོ་ཆགས། मम्मी, मम्मी हंसने वाला। खिड़की इस तरफ है ना, बहुत तेज आता है। सुबह 8-9 बजे से आ जाते हैं। འདི་ལ་སོ་ཕ་ཡག་པོ་ཞིག་འདུག་དེ་དེ། जैसे कि आप पर्दा बंद करेंगे ना, तो धूप रोकना चाहिए ना। अब धूप चाहिए तो ཡག་པོ་མཐོང་སོང་། དེ་ཡག་པོ་མཐོང་སོང་། སོ་ཕ་སེ་འདི་ཉེ་ཀ་ལ་ག་འདི་ཡག་ལ་ད་ཀོ་མེན་ནང་ཅི་ལ། ཨོ་ཁེ། ད་ཡོད་ཟེར་ན་སོ་ཕ་སེ་གཅིག་ལྗང་ཁུ་ཞིག་མཐོང་སོང་། གཅིག་ལྗང་ཁུ་ཞིག་མཐོང་སོང་། ཨ་ནི་གཅིག་གྷི་རེ་དེར་ཞིག་ད་དེ་གཉིས་ག་འདི་ཡག་འདུག་ཅེས་ལ་ལབ་རོགས་བྱས་ལོ་ཀོ་མེན་སེག་ཤན་ནང་ལ། གཅིག་ལྗང་ཁུ་རེད་ཤག་ཨ་ནི་གཅིག་འདིར་ཤག་གྷི་རེ། གྷི་རེ། སོ་ཕ་ལ་ཡིན་པས། སོ་ཕ་ཨང་ག་འདི་ནང་འགྲོ་འདུག་ལབ་རོགས་བྱས། འདི་ནང་ལ་སུ་ཀོ་མེན་སུ་ཀོ་མེན་མང་ང་ཡིན་ན། ཞལ་ཞལ་མ་རེད་ཞལ་དེ་ག་རང་ཞལ་ཡིན་ད། ག་འདི་ནང་འགྲོ་འདུག་ལས། འོ་དེ་སྐད་ཆ་དྲིས། और दिखा दो इसमें कलर, कलर तो दे लो। ཁ་སང་འདི་ཀ་ལར་འདི་དེ་ག་རང་རེད། བྷ་ལུ་ཉོས་རང་ཡིན། མེ་ཆིང་དེ་ག་རང་རེད། བྷྲའུན་ཡོད་རེད། མ་ད་འདི་ལི་ཝིང་རུམ་ལ་ག་རེ་བྱེད་རང་ཡིན་ལ་ཆེན་པོ་འདི་ལ། ལི་ཝིང་རུམ་ལ་མར་ཁུ་ག་ལ་ཁ་ཚང་ཞིག་ཉོས་དོ་ཨ། དོ་ཨ། ག་ནས་ཉོས་རེད། དེ་ནས་ཉོས་དེ་ཉོས་རེད། ད་དེ་ལ་རིང་ང་དེ་ལབ་སའིཛ། འོ་དེ་ག་རང་ག་རེ་རེད། ང་ཡི་རེད་ལབ། ཨ་ཅིག་གི་གྷི་རེ་འདྲ་བོ་ཞིག་ལབ། ཨ་མེ་ཨ་ཡག་པོ་ཡོད་ད། ཨ་ཅིག་གྷི་རེ་ལ་སེ། གྷི་རེ་ཊའིབ་འདྲ་བོ་ཞིག་ལབ། ཀའོ་འདྲ་བོ་ཞིག་ལབ། ཀའོ་ལ་མ་སེ། ཀའོ་ལ་ཡིན། ཧ་མ་སྟ། ཨ་ཅིག་གྷི་རེ་ལ་སེ། ཧ་མ་སྟ་ང་ད་ཕྲུག་ས་དྲན་པ་ཅིག་ཞིག་དྲན་པ། མར་ཁུ་ད་མཆོད་ཁང་ག་ཅིག་མར་ཁུ་རོ་ཨ་ནི། མཆོད་ཁང་ག་ཅིག་མར་ཁུ་རོ་ཨ་ནི། ཁྱོད་རང་ཀ་ལར་འདི་ལྟ་རོ་ཨ། འདི་ཀ་པར་ད་གོལ་ཌེན་ཀ་ལར་དང་ཀི་རིམ་ཅིག་འདུག་ཨ། དེ་མཉམ་དུ་ལྕགས་ཐག་ནི་དེ་ག་རང་རེད་ཤག་ཨ་འགྲིག་རོ། ལོ། ཁྱོད་རང་རུམ་ད་ད་ཁྱོད་ཁ་སང་སྔོན་པོ་སྟེང་ནས་ཁྱོད་མཐོང་སོང་ཨ། ད་འདི་ཅིག་སྟེང་ད། ཡེ་ཤེས་ཀྱི་རུམ་གསར་པ་ཞིག་སླེབས་འགྲོ། हाँ, सात पीस। सात आठ पीस जितना हाँ, लगा, ये सब same. Quality same है, वो दूर लगता है। तभी आ चाहिए था। པར་ད་ཐུག་ལོས་དེ་ལ་གོ། ये तो मेरे अपना 4 हो गया मेरा। नहीं, नहीं, 2023 है भाई। है ना डिफरेंस? सिलाई में डिफरेंस तो। 2023। अब को मैं यूं दे रहा। ངས་ནི་ད་ནི། ག་ལ་འདི་ཁྱི་ཆུ་ལ་སེ། ང་འདི་ཡའི་ནང་འགྲོ་སེ་ལ་ཡ། འདི་ནང་འགྲོ་ཁོ་ཁ་ལ་སེ་ག། ང་ད་ཡའི་ནང་འགྲོ་སེ་ད་ཁྱི་འགྲོ་ཡ་ལན་ད་འདི་ཁ་ཁྱི་ལ་འདི་ཁོ་ཁྱི་ལ་འཇུག་ལ་སེ། ཁྱི་ཆུ་ལ་ཕི་རི་ལ་ཁྱི་ཆུ་ལ་སེ། ཕི་རི་ལ་ཁྱི་ཆུ་ལ་སེ་ཁོ་ལ། ཕི་རི་ལ་རེད་ལ། अच्छा, ये फ्री में है। हाँ, एक बाय, दो बाय एक फ्री। सोफे के साथ फ्री है। सोफे के साथ फ्री बोला है ना? हाँ, दे, अभी बोल रहा। सोफे के साथ एक फ्री देगा बस। ཕི་རི་རོ་ཨ་ནི་དེ་སོ་ཕ་ཉོས་ན་དེ་བི་ར་ར་འགྲོ་ར། ये नहीं यार, खोल के क्या? खोल। मामा, 6 महीने तो का मोमो, इससे पेट भरेगा क्या? छोटा बच्चा का, छोटा बच्चा, छोटा बच्चा का सूप अभी कहाँ है? ले। अच्छा, जिसमें ये लगेगा। कौन सा, कौन सा? अच्छा। ये अभी इसका कमरा है। मेरा कमरा है। किसका? ये बड़ा वाला बोला कि वो दूसरा वाला लगा? इसमें बोला है इसमें भी लग जाएगा। ये। इसमें बोला, इसमें बोला। इसमें भी लग जाएगा। इसमें बोला। इसमें भी। इसमें और ये। ये जो है आपका बड़ा। हाँ, सब में, ये दोनों में लग जाएगा। ये मैचिंग करने वाला कौन है? मैं हूँ ना। ད་ཇ་བཏུང་དེ་ཇ་བཏུང་ཕྱིན་ནས། एक्सपर्ट है, एक्सपर्ट। ད་དེ་རིང་ང་ཚོ་འདི་པར་ད་དང་དེ་ཚོ་མང་པོ་ཞིག་ཉོ་བ་སླེབས་རེད། ཨ་ནི་རྐང་པ་བཞག་ས་ཡོད། རྐང་པ་ཕྱིས་ས་ཡོད་ར། ཨ་ནི་ཌསྟ་བིན་ཆུང་ཆུང་དེ་འདྲ་ཉོས། ཨ་ནི་དེ་འདྲ་རེད། འདི་དེ་རིང་ཤོ་པིང་དེ་ཚར། དེ་འདི་ནས་སར་པ་རའི་སི་ཆེན་པོ་ཞིག་སླེབས་ཡོད་ར། ད་ཁྱོད་རང་ཚོ་ལ་སི་ཊེ་ཊུན་བྱེད་མ་ཐུབ། བཞག་ལེ་ཡིན་དེ་རེད་ར། སར་པ་རའི་སི་ཅིག་སླེབས་ཡོད་ར། ཚང་མ་ལ་སི་ཊེ་ཊུན་བྱེད་རོགས། ཀ་ལར་དེ་ག་དེ་ཡག་པོ་འདུག་ལབ་མ་འདུག་དེ་རིང་སར་པ་རའི་སི་བྱས་ཡིན་ད། I think green one. I think green one. གྷི་རིན་དེ་It's grey. Grey is, you know. ད་གཞན་པ་ག་རེ་ལྟ་ཡ་ད། གཞན་པ་ལྟ་ཡ་ཡོད། དེ་སུ་ག་དང་པོ་ཇ་བཏུང་ལྟ་ཡ། ཨ་ཚང་མ་ལ་སུ་ཉེ་བ་གནང་གོ། Sweet tea, just like me. ང་དེ་རིང་དགོང་དག་ལྡི་ལི་འགྲོ་ཡ་ཡིན། ཡང་ཁྱོད་ཚོ་ལྡི་ལི་གི་བི་ལོག་ཆུང་ཆུང་ཏིས་ཅིག་སྟོན་ར། ཡང་བི་རང་ཚོ་ཡ་ལེ་ཨ་ནི་ལོ་གསར་འགོ་བཙུགས་ཚུགས་རེད་ལེ། ལོ་གསར་ག་ཅིག་འགོ་དེ། ལོ་གསར་བ་ང་ཚོ་བོད་པ་ལོ་གསར་བ་ད་ལྟ་དུས་ཚོད་ད་ལྟ་ཚང་མ་བི་ཛི་རེད། མི་གང་ཚོ་ང་ཚོ་རོགས་པ་ཕར་ཚུར་ཐུག་ཡ་ར་ཡིན་མི་འདུག་ད། ནང་ཁོ་ར་ལ་ལྷག་ཡོད་སོ། ནང་ཁོ་ར་ལ་ཇིམ་རྩེ་ཐེངས་མ་གཅིག་གཉིས་འགྲོ་ཡ་ར་ཡོད་འདུག་ང་ད་ཡོད་ཡོད་ལོ་གསར་ལོ་གསར་གཅིག་པོ་ག་ཅིན་ད་ཡང་གས་བི་ཛི་ཡོད་མ་ར། ཁོ་ཉོ་ཆ་རྒྱབ་གཙང་མ་ནང་གཙང་མ་བཟོས་ད། ང་ཚོ་འགྲོ་བ་ན་ཨེག་ཛམ་པལ་ར། ཁང་པ་གསར་བ་བཟོས་ར། གསར་བ་བཟོས་ར། ད་དེ་ཀམ་པི་ལིཊ་ལས་ཀ་མང་ང་ཀམ་པི་ལིཊ་ཆགས་དགོས་ར། ཀམ་པི་ལིཊ་ཆགས་དགོས་རེད། ལོ་གསར་བ་ལ་ལོ་གསར་ཚེས་པ་དང་པོ་ལ་ཚང་མ་ཀམ་པི་ལིཊ་ལས་ཀ་ག་ལ་ལས་ཀ་ཡོད་ར། ལས་ཀ་ག་ལ་ལས་ཀ་མང་པོ་ཆགས་འདུག་འོང་དེ་ང་ཚོ་བི་ཛི་ག་ལ་བི་ཛི་དེན་busy than another people, you know. མཆོད་ཁང་སྙིང་རྗེ་མོ་བཟོས་ཤག་ལབ་ཡོད་དུས་ཡ། ད་ལྟ་མེན་དེ་མཐོང་ཡོད་མ་ར། ད་ལྟ་ད་ང་ཚོ་ཚོན་ཁྲ་བྱུག་ཡ་གཅིག་པུ་ཞིག་མཐོང་ཡོད་ར། མེན་དེ་ད་ཁྱོད་རང་ཚོ་རྗེས་ལ་ལོ་གསར་ཚེས་པ་དང་པོ་ལ་ཡིན་སྟོན་དགོས་ར་མ། ལོ་གསར་ཚེས་པ་དང་པོ་ལ་ང་ཚོ་གི་མེན་ཚང་མ་ཚར་ཚར་ར། ད་ནང་ལོགས་མཆོད་ཁང་ག་འདྲས་ཆགས་ཡོད་མེད། ང་ཚོ་རུམ་ག་འདྲས་ཆགས་ཡོད་མེད། ད་འགོ་ནས་ཕྱིན་ཁ་མ་ནས་ཕྱིན་ནས་ད་ཁྱོད་རང་ཚོ་མཐོང་མཐོང་བ་བསྡད་ཡོད་ར། ད་ཁ་མ་བཟོས་བཟོས་བཟོས་ད་གང་ཚ་A to Z གང་ཚ་མཐོང་ཡོད། ས་པ་བརྩིགས་པ་ནས་ཕྱིན་ནས་ཡོད་ག་འདྲས་ཆགས་ཡོད་མེད། ཚོན་ཁྲ་བྱུག་རེད། ཤིང་ཁོག་སྒེའུ་ཁུང་ག་རེད། སྒོ་ག་རེད། ཞལ་ལག་བཏིང་ཡོད་རེད། ཊའིལ་བཏིང་ཡོད་རེད། ད་དེ་འདྲ་ཞིག་པྲོ་སེས་གང་ཚ་འགྲོ་བྱས། ད་ལོ་གསར་ཚེས་པ་དང་པོ་ལ་དབྱིངས་ཡོད་རེད། ད་ཁྱོད་ཚོ་ལ་ར། ལོ་གསར་ཚེས་པ་དང་པོ་ལ་ཁྱོད་ཚོ་ལ་བསྟན་དགོས་ལ་ཡིན་ཚང་མ་ལོ། माता जी को, माता जी को दो टाइगर, दो टाइगर। मैं अभी माता जी थोड़े हूँ, अभी तो 21 years। ཁྱིམ་ཉ་བོ་བསྡད་ཅོ། अभी माता जी नहीं, 80 साल हो गया ना, 80 साल का माता जी बोलते हैं ना, अभी तो मैं 21 तारा। तारा देवी। जय हो। एक कार्पेट था ना। ཨེ་ར། ཨེ། མཆོད་ཁང་ལ། མཆོད་ཁང་ལ་མེ་ཆུ། མར་ཁུ་ཐིག་ཐིག་སྙིང་རྗེ། འདི་སྙིང་རྗེ་འདུག་ཨ་མ་ལགས་ཀྱི། ཨ་མ་ལགས་ཀྱི། ཨ་མ་ལགས་ཀྱི་རུམ་ལ། ཨ་མ་ལགས་ཀྱི་རུམ་ལ། ང་ཚོ་དེ་ཚོ་ཨ་ཅེ་ཨ་བུ་ཀྲུ་ག་ཅེ་རེད། དེ་ཨ་མ། འདི་ག་བ་ལ་རེད། འདི་ང་ཚོ་གང་ལ། གང་ལ། ག་བ་ལ། སི་ཊིང་རུམ་མ་རེད། ལི་ཝིང་རུམ། ལི་ཝིང་རུམ། ལི་ཝིང་རུམ་ག་ཅེ་རེད། མར་ཁུ་ཐིག་ཐིག་དེ་ལ། ཨ་བུ་ཀྲུ་ཁོང་ཚོ་ཨ་བུ་ཀྲུ་དང་ཨ་བུ་ཀ་མ་ར་ད། མཆོད་ཁང་ག་ཅེ་ར་དེ་རེད། མཆོད་ཁང་ག་ཅེ་ལ། སྒྲོལ་མ་སྒྲོལ་ཆོག་འདོན་གི་ར་ཅེ་ལ། ཨ་ནི་བླ་མ་བཞུགས་ས་ག་ཅེ། དེ་ལྟ་ཡ་རེད། གྲུམ་ཙེ་གྲུམ་ཙེ། འདི་ཀ་ལར་དཔེ་མ་རེད། ཁོ་ག་ཅེ་མ་རེད། ཁོ་ག་ཅེ་རེད། ये 2 फुट ही होगा। ཁོ་ག་ཅེ་རེད། ང་ཀ་ལར་ར་ཡང་བླ་མ་ཀ་ལར་ག་ཅེ་མར་ཁུ་ཀ་ལར་རེད། 2 फुट से थोड़ा ज़्यादा ही है। कम। ང་ཚོ་ཅིག་2 by 2 by ག་རེ། ང་དེ་མར་ཁུ་ཀ་ལར་རེད། འདི་ག་སེ་རེད། ང་ཚོ་ཅི་ག་རེ། 2 बाई 5། མར་གུ་ཀ་ལར་གོ་མར་གུ་ཀ་ལར། ང་ཚོ་2 बाई 5 ར་འགྲོ། ཨ་ཙི་ལོག་སུ་གི་ལི། ལོག་ཤུ་སུ་དུ་ལེ་ཡ་ཡུ་ཊུབ་པ་ང་། छः का होगा सर। ये छः का है। दो छः का। दो छः का है? अच्छा, छः बोले तो लंबा ही हो गया। དེ་ད་ཁྱོད་ར་4 ཕུཊ་དེ་4 ཕུཊ་རེད། 4 3། 3 རེད། 3 ཕུཊ། 3 है। ཏིས་ཆུང་བ་འདུག་ད་ཡང་། 2 ཕུཊ་མི་འདུག་པུ་ར་དེ་ད། 2 ཕུཊ་འདི་མ་རེད། 2 ཕུཊ་ལ་ནི་དེ་རོ། 2 དེ་ནི། 2 ཕུཊ་ལས་ཆེ་དོ། 2 ཕུཊ་ལས་ཆེ་དེ། ཕ་ཆུ་ས་ཡི་དེ་ཆེ་དྲགས་ན་ཅི་འདུག་མ་ད། ཆུང་དྲགས་ན་འདུག་དེ་འདྲའི་ལྟ་དེ་ཡོད་ཟེར། ད་རྩ་བརྟན་ལ་དེ་གྲུམ་སི་ལས་རོགས་ད་དེ་ཚོ་འགྲོ། གོང་བུ་ཆེན་པོར་དོ། ཡང་སོ་བླ་མ་ག་ཅི་ག་ལ་ར་ཡ་མ་རེད་ད། མའོ། ཨ་ཡིས་ཀྱི་ཨ་མ་ཡི་འདི་མོལ་ལེ་ད་སིང་གི་ཨ་མ་ཡི་འདི་ བིར་ག་ཅི་མོལ་ར་འདི་ང་ཚོ་བིར་ག་ཅི་མོལ་ཆུང་ཆུང་ཞིག་ད་ར། བིར་ག་ཅི་མོལ། བིར་རོ་ག་ཅི་མོལ་ཆུང་ཆུང་ཞིག་ད་ར་ཡ། པ་ལང་པོ་ལ་འགྲོ་མ་ར་ཡ། ཨ་མ་ཧའིཊ་ག་ཚོད་རེད་ད། ནོ། ཨ་མ་ཧའིཊ་ག་ཚོད་རེད་ད། དེ་སྙིང་རྗེ་ཁ་ཤས་ལས་གཅིག་ངའི་རུམ། གཅིག་ངའི་རུམ་གཅིག་ཕྲུ་གུ་རུམ་ཕྱི་ལོགས་བཞག་སྔོན་པོ་འདི་ཡོ། སྔོན་པོ་འདི་གཅིག་ཕྱི་ལོགས་ལ་བཞག་ད་ཉོས་སོང་ལེ། མང་པོ་ཞེ་ཅིག་ཤོ་པིང་ཧོ་ག་ད་ལ་གེ་ད་ལོ་གསར་ལ་ར་ལོ་གསར་ལ་ར་ཤི་གེ་གཙང་མ་བཟོས་ཁྲུ་ཡ་ཁྲུ་རི་ཁྲུ་ཚེ་ད་རི་ད་རི་ཚེ་ཞིག་ད་ཉོ་རི་ཉོ་ཚེ་ཞིག་ད་ད་ག་ཅི་ལ་ཡ་ད་ང་མེ་ཏོག་ཉོ་འདྲེ་མེ་ཏོག་ཉོ་ཨ་ཡ་མེ་ཏོག་ཉོ་ཏེ་ཤི་ལ་འོ་ཏུ་མེ་ཏོག་མ་ཉོ་ན་ཏེ་ཤི་ལ་འོ་མ་ར་ར་མེ་ཏོག་ཉོ་ཏུ་མེ་ཏོག་ཉོ་འདྲེ། ཨོ་རེ་མེ་ཏོག་ཉོ་འདྲེ་རེ་བའི། Okay, bye bye. And see you. Yeah. See you. ད་ཤོ་པིང་ཚར་སོང་། ད་ཁྱེད་རང་ཚོ་མཐོང་ཤེས་རེད། དེ་རིང་ང་ཚོ་ཤོ་པིང་དཔེ་མང་པོ་ཕྱིན། ད་དེ་ཚོ་གང་ཚ་རྗེས་ལ་བི་ཌིའོ་ནང་སླེབས་རེད། ག་རེ་ག་རེ་ཤོ་པིང་ཆགས་ཡོད་མེད་ད་ཡོད་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་དེ་གང་ཚ་ཨ་ནི་ད་ལྟ་དེ་ལོ་གསར་ཚེས་པ་དང་པོ་ནང་སླེབས་ཡོང་གི་རེད་ལ་བི་ཌིའོ་དེ། ཚར་སོང་ལ་ཚར་སོང་། ཨོ།